Welcome back to Deep Platform. Please subscribe. དྲི་བ་ག་རོ་དྲིས་ཡས་དེ་ཟེར་གོ་རེད། རེད་པ། ཨ་ནི་ཚེ་ཐུང་ན་ལམ་སང་ཡིན་གཅིག་མིན་གཅིག་ག་རོ་དྲིས་དགོས་རེད་པས་ནི། Oh my God. རྣམ་ལྷན་རྒྱས་སྐུ་ཁམས་བཟང་། འདི་ག་ནི་ཐོས་བསམ་གླིང་གི་གཟའ་འཁོར་གཅིག་གི་སློབ་གསོའི་བསམ་གཞིག་ལེ་ཚན་ཡིན། དེ་རིང་ང་ཚོའི་གི་རྩོད་གླེང་གི་ཁ་བྱང་ཡིན་པ་ཆ་བཞག་ན། སློབ་འབྲིང་གི་སློབ་མ་དགའ་རོགས་འགྲིག་མ་འགྲིག་གི་སྣང་ཚུལ་འདི་ཁྱེད་རང་མོས་མཐུན་ཡོད་པས་ཞུ་ཡ་ཡིན། ད་ལྟ་རྒན་ལགས་ཁོ་རང་གཉིས་ཀས་སོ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 ་ངོ་སྤྲོད་གནང་རྗེས་སོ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 འི་ལྟ་བ་དེ་མར་དྲངས་ཡོང་གི་རེད་ལ། འོ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ལ། ང་ཡིན་ན་དེ་རིང་གི་དྲང་ཕྱོགས་ཀྱི་རྩོད་གླེང་བ་ཡིད་རྡོར་ཡིན་ལ། ཨ་ནི་ངའི་དེ་ནས་ལྟ་བ་ཡིན་པ་བྱས་ན། ད་ང་ཚོ་སློབ་འབྲིང་སྐོར་སློབ་གྲྭ་ཚོ་དགའ་རོགས་འགྲིག་གི་སྣང་ཚུལ་འདི་ལ་མོས་མཐུན་ཡོད་ཞུ་ཡ་ཡིན་ལ། ཨ་ནི་ངས་གཤམ་ལ་རྒྱུ་མཚན་མང་པོ་བཤད་ཡོང་གི་ཡིན་ལ། གལ་སྲིད་རྣམ་པ་ལྷན་རྒྱས་ཀྱིས་འདི་ལ་མོས་མཐུན་ཡོད་པ་ཆ་བཞག་ན། ཨ་ནི་ཨང་ཀི་དང་པོ་ཅིག་ཡོད་རོགས་གནང་ཞུ་ཡ་ཡིན་ལ། ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་དེ་རིང་གི་ལྡོག་ཕྱོགས་ཀྱི་རྩོད་གླེང་བ་པ་སངས་ཡིན། ཨ་ནི་ངའི་ལྟ་བ་ཡིན་པ་ཟེར་ན། ང་ཚོ་སློབ་འབྲིང་སྐབས་སུ་སློབ་གྲྭ་ཁོང་ཚོ་དགའ་རོགས་འགྲིག་པའི་སྣང་ཚུལ་དེ་ལ་མོས་མཐུན་མེད་ཞུ་ཡ་ཡིན། ཨ་ནི་གཤམ་ལ་ཡིན་པ་ཟེར་ན། ངས་ལས་མོས་མཐུན་མེད་པའི་རྒྱུ་མཚན་ག་རེ་ཡིན་མིན་དེ་ཞུ་ཡོང་གི་ཡིན། གལ་སྲིད་རྣམ་པ་ལྷན་རྒྱས་ངའི་ལྟ་བ་དང་རྒྱུ་མཚན་དེ་ལ་མོས་མཐུན་ཡོད་པ་ཆ་བཞག་ན། ཨ་ནི་འོ་དེ་ཨང་ཀི་གཉིས་པ་ཅིག་བཞག་བཞག་རོགས་གནང་། ཐུགས་རྗེ་གནང་། ལགས་སོ། ད་ད་ལྟ་རྒན་ལགས་ཁོ་རང་གཉིས་ཀས་སྙན་ཞུ་གི་ལྟ་བ་དེ་ག་མར་ཞུས་ཚར་སོང་ལ། ད་ང་ཚོ་དེ་རིང་གི་སྒྲིག་ཚུལ་དེ་མར་ཅིག་བཤད་ཀྱི་ཡིན། རྒན་ལགས་ཁོ་རང་གཉིས་ཀས་སོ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 ་གི་ལྟ་བ་ལ་ཡང་དམིགས་བྱས་ཀྱི་དྲངས་པའི་གི་རྒྱུ་མཚན་དེ་ནང་ལོགས་ལ་ཡང་གལ་སྲིད་ཕ་རོལ་པོས་ཀྱི་དགག་པ་རྒྱབ་ཡ་ཡོད་པ་ཆ་བཞག་ན་ལམ་སང་བཀག་བཅོས་བྱས་ཨ་ནི་དགག་པ་རྒྱབ་ཆོག་གི་ཡོད་ལ། ཨ་ནི་དེ་རིང་གི་ང་ཚོའི་གི་རྩོད་གླེང་དངོས་སུ་འགོ་བཙུགས་སོང་། ལགས་སོ། ལགས་སོ། ད་ང་དྲང་ཕྱོགས་སོང་ཙང་ངས་བཤད་ཆོག་གི་རེད་པ་ལ། ཆོག་རེད། ཆོག་ད་ཆོག་ད་ངས་དེ་ནས་ཡིན་པ་ཆ་བཞག་ན། ད་ང་ཚོ་སློབ་འབྲིང་སྐོར་སློབ་གྲྭ་ཚོ་དགའ་རོགས་འགྲིག་གནས་ཚུལ་འདི་ལ་མོས་མཐུན་ཡོད་ཞུས་པ་རེད་པ་ལ། ད་ངས་ཡང་ཞུས་ཏེ་མོས་མཐུན་ཡོད་མ་གཏོགས་ཅིག་ཚང་མ་དགའ་རོགས་འགྲིག་ག་རྒྱུགས་ཟེར་གོ་མ་རེད། ད་དེ་ཡང་འགྲིག་མ་རེད་པ། གནས་ཚུལ་དེ་ལྷག་ཚར་བ་རེད་པ། ལྷག་ཚར་ཙམ་པ་ད་ངས་མོས་མཐུན་ཡོད། ད་དེ་ངས་རྒྱུ་མཚན་ག་རེ་ཞུ་དགོས་པ་རེད། ད་སློབ་གྲྭ་ཚོ་དགའ་རོགས་འགྲིག་དེ་དང་པོ་དེ་ག་རེ་བས་ཟེར་ན། ཁོང་དང་པོ་དེ་བརྩེ་སེམས་འཕེལ་བ་རེད། ད་ང་བརྩེ་དུང་སླེབས་པ་རེད་པ། ད་བརྩེ་དུང་ཟེར་དེ་ག་རེ་བས་ཟེར་ན། ང་ཚོ་རང་བྱུང་ཆོས་ཉིད་དེ་ཁྱེད་རང་ཁས་ལེན་གྱི་རེད་པ་ལ། ང་ལྡོག་ཕྱོགས་ཁས་རེད་པ། འོ་ཡ། བྱས་ཙང་ངས་ག་རེ་ཟེར་བ། ང་ཚོ་དགའ་རོགས་འགྲིག་གནས་ཚུལ་ག་འདྲས་རེད་བས་ཟེར་ན། དང་པོ་དེ་ལུས་སེམས་འཕེལ་རྒྱས་ཀྱི་དགོས་མཁོ་སླེབས་བསྡད་ཡོད་རེད། ད་ང་ཚོ་སློབ་གྲྭ་ཚོ་ད་མ་ཁོ་འཚར་ལོངས་བྱེད་དགོས་རེད་པ། དེ་དགོས་མཁོ་གཅིག་བྱས། ད་ང་ཚོ་ཁྱད་གཞན་པ་ཡིན་པ། ད་ང་ཚོ་རྒྱུན་ལྡན་གྱི་ད་སེམས་ཁམས་ཀྱི་སྣང་ཚུལ་ཆགས་བསྡད་ཡོད་རེད། དེ་རྒྱུན་ལྡན་རང་བཞིན་གྱི་སེམས་ཁམས་སྣང་ཚུལ་གཅིག་ད་ང་ཚོ་འདི་ལ་ང་ཚོ་ག་རེ་བྱེད། ད་གནས་ཚུལ་འདི་ལྷག་ཚར་དུས་ཙམ་པ། ང་ཚོའི་ཕྱོགས་ནས་ཟེར་དགོས། ད་ང་ཚོ་བགྲོ་གླེང་བྱེད་མཁན་ཡིན་པ། ད་ང་ཚོ་ཁྱིམ་བདག་ཡིན་ནའི་རེད། ང་ཚོ་དགེ་རྒན་ཡིན་ནའི་རེད། ང་ཚོ་སློབ་གྲྭ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ཐོག་ནས་ཡིན་པ་ཟེར་ནའི་རེད། ད་འདི་ལ་ཡང་དག་པའི་སྣེ་ཁྲིད་ཡིན་ནའི་རེད། ད་ང་ཚོ་ཁྲིད་སྟོན་ཟེར་དགོས་རེད་པ། ད་ང་ཚོ་དགའ་རོགས་འགྲིག་གནས་ཚུལ་ལྷག་ཚར་བ་རེད། ད་དེ་ནས་མ་བྱེད། ད་ཁྱེད་དགའ་རོགས་ད་རང་ཕ་གིའི་དགའ་པོ་བྱུང་ཆ་དགའ་རོགས་འགྲིག་དགོས་རེད། ད་ཡིན་ཉིན་དེ་ནས་ཡག་པོ་ཐོག་ལ་ག་འདྲ་འགྲོ་དགོས་རེད་པས། འོ་འདི་ཁྲིད་སྟོན་བྱེད་དགོས་འདུག་འདི་མིན་པའི་ང་ཚོ་ཅིག་ད་ཕ་གིའི་སློབ་གྲྭ་གཉིས་དགའ་རོགས་འགྲིག་པ་ཧ་གོ་སོང་ལམ་སང་བཀག་བྱས་ག་དེ་ནས་དགའ་རོགས་འགྲིག་སོང་ན་རང་དགའ་རོགས་འགྲིག་གཅིག་བྱས་གཉིས་བྱས་པ་དེ་འདྲ་བཀག་བྱས་པ་ཆ་བཞག་ན། སློབ་གྲྭ་གི་ད་ང་ཚོ་སེམས་ཁམས་ཟེར་ནའི་རེད། ད་ང་ཚོ་གཟུགས་པོ་ཟེར་ནའི་དེ་གཉིས་ཚང་མ་ང་ཚོ་བདེ་ཐང་ཡིན་ཡ་ལ་ང་ཚོ་ཅིག་གནོད་སྐྱོན་མང་པོ་འདྲ་བཟོ་གི་འདུག་ཞུ་ཡ་ཡིན་ལ། ལགས་སོ། དེ་ངའི་ལྟ་བ་དང་པོ་དེ་ཡིན་ལ། ཨ་ནི་རྒན་ལགས་ཁོང་གི་ལྟ་བ་དེ་ག་རེ་དང་འདྲ་པོ་འདུག་གས་ཟེར་ན། ང་ཚོ་སྤྱི་ཚོགས་འདི་ན་འཚོ་བ་སྐྱེལ་དགོས་མེད་པ་བྱས། རང་བྱུང་ཁམས་སྐྱིད་པོ་ཟེར་ན་སླེབས་བྱས། ཨ་ནི་ཡིན་ན་སྣང་བ་གང་ཤར་ཤར་འགྲོ་ཡོད་རེད་པ། འོ་དེ་རེད། ད་ཡིན་ནའི་ལས་ང་ཚོའི་གི་དངོས་ཡོད་གནས་ཚུལ་ན་ཚུར་ལོག་རེད་པ། སྤྱི་ཚོགས་ཀྱི་ཧ་ཏེ་གི་ཀྲུང་གོའི་གི་སྤྱི་ཚོགས་དང་ཀྲུང་གོའི་གི་སློབ་གྲྭ་ཁོ་ཚོ་དོན་ནས་ཅིག་ལས་པ་ཆ་བཞག་ན། ཁོ་ཚོ་སློབ་འབྲིང་དེ་བས་ཀྱང་མཐོ་རིམ་སློབ་འབྲིང་སྐབས་སུ་གལ་སྲིད་སློབ་སྦྱོང་སྦྱངས་འབྲས་དེ་ཡག་པོ་ཅིག་མ་བྱུང་བ་ཆ་བཞག་ན། གནས་ཚུལ་ག་རེ་ལྷག་གི་ཡོད་རེད་ཟེར་ན། སློབ་གྲྭ་ཆེན་མོ་ཡག་པོ་ཅིག་འགྲོ་ཡ་རག་གི་ཡོད་མ་རེད། སློབ་སྦྱོང་སྦྱངས་འབྲས་མ་བྱུང་ན། སྦྱངས་འབྲས་དེ་ཡག་པོ་ཅིག་མ་བྱུང་བ་ཆ་བཞག་ན། སྦྱངས་འབྲས་དེ་ཡག་པོ་མ་བྱུང་བ་ཆ་བཞག་ན། ཨ་ནི་གལ་སྲིད་སློབ་གྲྭ་ཆེན་མོ་དེ། གལ་སྲིད་སློབ་གྲྭ་ཆེན་མོ་དེ་ཡག་པོ་བྱུང་བ་ཆ་ན། ཁོའི་མདུན་ལམ་སྐོར་ཅི་ཟེར་ན་རྦད་དེ་ཅང་བེད་ཀྱི་ཉེན་པ་ཉེན་ཁ་ཡོད་རེད། བྱས་ཙང་ཨ་འདྲ་ཡིན་པ་སུ་ངས་ག་རེ་ཟེར་དགོས་རེད་ཟེར་ན། ངས་ཧ་ད་གྲངས་གཞི་ཞིག་མཐོང་བྱུང་། གྲངས་གཞི་དེ་ཡིན་པ་ཟེར་ན་ག་རེ་ཟེར་ན། 2022་གོ་དུས་ཟེར་ནས་ང་ཚོའི་རྒྱལ་ཡོངས་གཞོན་ནུ་ལོ་ཆུང་མེད་པས་青少年研究中心ཁོང་ཚོས་བཏོན་རྒྱུ་གི་གྲངས་གཞི་ཞིག་རེད་ཤག་གྲངས་གཞི་དེ་ནང་ག་རེ་ཟེར་འདུག་ཟེར་ན། དགའ་རོགས་འགྲིག་མཁན་གྱི་དཀྱིལ་ནས་20%གི་སློབ་གྲྭ་མར་ཟག་ཤག་སློབ་སྦྱོང་སྦྱངས་འབྲས་སྐྱོ་རུ་ཕྱིན་ཤག་གནས་ཚུལ་དེ་ག་དུས་ཚབས་ཆེར་འགྲོ་གི་འདུག་ཟེར་ན། དམའ་རིམ་སློབ་འབྲིང་གི་རྒྱུགས་ཤོག་གི་རྒྱུགས་ཚད་ཅིག་མེད་པས་中考། དེ་ནས་མཐོ་རིམ་སློབ་འབྲིང་གི་རྒྱུགས་ཤོག་རྒྱུགས་ཚད་མེད་པས་高考། འོ་དེ་གི་གཉིས་སླེབས་པའི་སྐབས་ཀྱི་གནས་ཚུལ་དེའི་སྐབས་སུ་གི་ཡིན་པ་ཟེར་ན། འདི་གས་20%ནས་32%ལ་ཡར་འཕར་གྱི་མར་སྦྱངས་འབྲས་མར་དམའ་རུ་འགྲོ་བས། ད་མི་རྒྱུགས་ཚད་བཏང་ཡག་གི་དཀའ་ངལ་དང་གནོན་ཤུགས་དེ་གས་ཤུགས་ཆེན་པོ་ཡོད། ཨ་ནི་བརྩེ་དུང་གི་དེ་འབྲེལ་བ་དེ་ཡག་པོ་བྱས་ཁ་གསལ་པོ་བྱེད་མ་ཐུབ། འབྲེལ་བ་དེ་ཡག་པོ་ཆགས་དེ་མ་བྱུང་ཙང་། ཨ་ནི་དེ་གནས་ཚུལ་ལྷག་གི་ཡོད་པ་འདྲ་འདུག་ཨ། རེད་རེད་རེད། བྱས་ཙང་ངས་ག་རེ་ཞུ་དགོས་རེད་ཟེར་ན། ཧ་འདའི་ང་ཚོའི་སློབ་གྲྭ་ཐོག་ནས་ཡིན་པ་ཟེར་ན། མཐོ་རིམ་སློབ་འབྲིང་དང་དམའ་རིམ་སློབ་འབྲིང་ཁོང་ཚོའི་ཐོག་ནས་ཡིན་པ་ཆ་བཞག་ན། གནས་ཚུལ་ཛ་དྲག་ཆེན་པོ་རེད། རེད་རེད་རེད། གལ་སྲིད་དེ་དུས་ཟེར་ནས་སློབ་སྦྱོང་སྦྱངས་འབྲས་དེ་ཡག་པོ་ཅིག་མ་བྱུང་བ་ཟེར་ན། ཅིའི་ཕྱིར་ན་མདུན་ལམ་སྐོར་བཅངས་པའི་ཉེན་ཁ་ཡོད་རེད། ཨ་འདྲ་ཡིན་པའི་སྐབས་སུ་ང་ཚོས་ཀྱང་ཉེན་ཁ་དེ་བཅང་རྒྱུ་མི་འདུག་ཟེར། ལགས་སོ། ལགས་སོ། ང་དགག་པ་རྒྱག་གིན་ད། ཁྱེད་རང་གསུངས་པ་ད་ང་ཚོ་སྦྱངས་འབྲས་ཧ་ཅང་གལ་ཆེན་པོ་རེད་གསུངས་སོང་ང་ལ། གལ་ཆེན་པོ་ད་གལ་ཆེན་པོ་རེད་པ། ཆ་ཚང་ཧ་གོ་གི་རེད་པ། གལ་ཆེན་པོ་རེད་པ་ལ། ད་ང་ཚོ་ཡིན་ནའི་དཔེ་ཡིན་གཅིག་མིན་གཅིག་ངས་ཡིན་ནའི་ཁས་ལེན་མ། སྦྱངས་འབྲས་ཡོད་པ་ཆ་ཚང་ཡོང་གི་རེད་ཁས་ལེན་མིན་ད། ཡང་གལ་ཆེན་པོ་རེད་རེད་པ་ལ། ད་ཁྱེད་རང་འདུག་སྐད་ཆ་ག་རེ་བཤད་པ་ཟེར་ན། ད་ང་ཚོ་དགའ་རོགས་འགྲིག་ཅིག་བྱས། ད་སློབ་གྲྭ་མ་བྱས་པ་སྦྱངས་འབྲས་སྐོར་ཡོང་མི་འདུག་མ་ཞེ་པོ་ཆགས་སོང་ལབ་སོང་ང་། ད་འདི་ཆགས་སྲིད་པ་རེད། ཡོད་སྲིད་པ་རེད། རེད་པ། ངས་མདུན་དེ་ང་ཚོ་ག་རེ་བྱུང་། ད་དགའ་རོགས་འགྲིག་ང་གནས་ཚུལ་ལྷག་ཚར་བ་རེད་པ། འོ་དེ་ནི་ང་ཚོ་ཡང་དག་པའི་སྣེ་ཁྲིད་བྱེད་གར་འགྲོ་དགོས་རེད་པ། བྱས་ཙང་ལྷག་ཡ་རྒྱུ་མཚན་དང་པོ་དེ་གཅིག་ང་ཚོ་ཡང་དག་པའི་སྣེ་ཁྲིད་བྱུང་མེད་པའི་རྟགས་རེད་ཟེར་གི་ད། དཔེ་དང་པོ་དེ་ཟེར་གི་ད། རྒྱུ་མཚན་གཅིག་དེ་རེད། གཉིས་ནས་བྱས་པ་ཞིག་ན། ད་ང་ཚོ་སྣེ་ཁྲིད་ཡག་པོ་བྱས་ཡོད་དེ་འདྲ་བྱུང་མི་འདུག་ཟེར་བ་ཞིག་ན། ཁྱེད་རང་ཡང་ག་རེ་ལབ་རེད་ཟེར་ན། ད་ང་ཚོ་སྦྱངས་འབྲས་ཡག་པོ་ཡོང་གི་མི་འདུག་དགའ་རོགས་འགྲིག་གནས་ཚུལ་འགྲིག་མི་འདུག་དེ་ནས་དགའ་རོགས་འགྲིག་ཆོག་མེད་ད་བཀག་པ་རེད་པ། ཁྱེད་རང་འདི་ལ་ དེ། ང་འགྲེལ་བཤད་བར་རྒྱག་རྒྱུ་ཡིན། སྣེ་ཁྲིད་ཡག་པོ་བྱུང་མ་རེད་ཟེར་བ། སྣེ་ཁྲིད་ཀྱི་ཚད་མ་སོང་། སྣེ་ཁྲིད་ཡག་པོ་བྱུང་མེད་ན་ལས་ང་སྟོང་མོ་གཉིས་པ་ལོས་ང་མ་ལབ་གོང་ཁྱེད་རང་གིས་བཀག་སོང་། གཉིས་པ་དེ་ག་རེ། རྒྱུ་མཚན་ གཉིས་པ་དེ་ངས་ག་ཟེར་ན་ང་ཚོ་དགའ་རོགས་འདྲེས་དེ་ག་རེ་བས་ཟེར་ན་ང་ཚོ་བརྩེ་སེམས་ཀྱི་བརྩེ་སེམས་འཚར་ལོངས་བཟོ་དགོས་རེད་པ། འོ་འདི་གི་བློ་སྒོ་འབྱེད་བཟོ་དགོས་རེད་པ། བློ་སྒོ་འབྱེད་པ། འོ་འདིའི་མཚམས་དེ་སླེབས་བསྡད་པ་ཟེར་ཡིན། བློ་སྒོ་འབྱེད་པ་ཟེར་ཡིན་ཅིག་རེད་པ། ཁྱེད་རང་འདི་ བློ་སྒོ་དེ་ཡིན་གཅིག་མིན་གཅིག་སློབ་འབྲིང་ཁུལ་དུ་འབྱེད་དགོས་རེད་པས། སློབ་ཆེན་ཁུལ་དུ་འབྱེད་ཐུབ་མ་རེད་པས། དེ་ང་ཚོས་བྱེད་ཀྱི་མ་རེད། བློ་སྒོ་དེ་རང་བྱུང་ཆོས་ཉིད་དེ་སོ་སོ་འབྱེད་ཡོང་གི་རེད། བརྩེ་དུང་རེད་པ། འབྲེལ་བ་དགའ་རོགས་སྒྲིག་ཡས་དེ་ཟེར་གྱི་རེད། རེད་པ། ཨ་ནི་བརྩེ་དུང་བྱུང་ན་ལམ་སང་ཡིན་གཅིག་མིན་གཅིག་དགའ་རོགས་སྒྲིག་དགོས་རེད་པས་ནི། བྱས་ཙང་ངས་དེ་གི་ཞུས་ཡིན་པ། ཡིན་གཅིག་མིན་གཅིག་སྒྲིག་ཟེར་གྱི་མ་རེད་ལ་མ་སྒྲིག་ཟེར་གྱི་མ་རེད། ཁོ་རང་དེ་སྒྲིག་ག་ཕྱིན་སོང་ན་ཨ་ནི་དེ་ཚོ་རང་བྱུང་ངོས་ནས་སྒྲིག་ག་ཕྱིན་པ་རེད། ད་ཆོས་ཉིད་གཅིག་ནས་ཆོས་ཉིད་གཞན་པའི་སུ་མཐུད་རྒྱབ་རེད། དེ་གི་ཆོས་ཉིད་ལོགས་ཀ་མ་རེད། ཆོས་ཉིད་གཅིག་རེད། བྱུང་སོང་ང་། ད་ཉན་ན་ཁྱེད་དེ་ལོག་འཇག་ཕྱིན་སོང་ང་། ང་ཚོ་བྱས་པ་ད་ང་ཚོ་དགའ་རོགས་འདྲེས་ཡིན་པ་ད་ང་ཚོ་སོ་སོའི་ད་ང་ཚོ་མིའི་མི་ཚེ་ཡིན་པ་ད་མི་ཚེ་གཅིག་བོར་ད་ང་ཚོ་བརྩེ་སེམས་ད་ཁ་བྲལ་ཐུབ་ཡོད་མ་རེད་པ། ང་ཚོ་བརྩེ་སེམས་གང་བྱུང་མང་བྱུང་བརྩེ་སེམས་ཡོད་རེད་པ། ང་ཚོ་ཕོ་མོའི་བར་གྱི་བརྩེ་སེམས་ཡོད་རེད། ང་ཚོ་གཅིག་ཡང་དེ་ནས་མ་བུའི་བར་གྱི་བརྩེ་སེམས་ཡོད་རེད། བརྩེ་སེམས་མང་པོ་ཡོད་རེད་པ། ཨོ་དེ་འདྲས་ཀྱི་ང་ཚོ་ད་ཕོ་མོའི་བར་བརྩེ་སེམས་ཀྱི་ང་ཚོ་གཅིག་བློ་སྒོ་འབྱེད་ཟེར་བ་རེད་པ། ང་ཚོ་ཨ་ཡེ་ཆིང་ཆི་མང་ཟེར་བ་རེད་པ། ཨོ་དེ་འདྲ་རབ་ལས་དེ་རུ་ཞུ་ངེས། ཁྱེད་རང་དེ་གིན་ང་ཚོ་གྲངས་ཚད་སྡུག་པོ་ཅིག་ག་རེ་བཤད་པ་རེད་ཟེར་ན། ཁྱེད་རང་གི་ཡིན་པ་ཅང་ང་ཚོ་སློབ་འབྲིང་ཁུལ་དུ་ཟིན་པ་སློབ་གྲྭ་ཚོ་དགའ་རོགས་སྒྲིག་པ་ཅང་ཅིག་ང་ཚོ་ཁོང་ཚོ་ཅིག་ག་རེ་ཟ་ཁྱེད་རང་དེ་གིན་ཅིག་ན་ཚ་སླེབས་ཡ་དེ་འདྲ་བཀའ་ཡི་ལུས་ཅིག་ལབ་སོང་ང་། ང་ཚོ་ཅིག་མ་དྲག་ཅིག་བཤད་སོང་ང་། ཨ་ཁྱེད་རང་ག་དེ་འདྲས་སྡུག་པོ་ཅིག་ག་རེ་ཧ་གོ་དགོས་པས། ཁྱེད་རང་གལ་སྲིད་དེ་བཀག་སོང་ཟེར་གི་ད། ཨ་ཁོང་ཚོ་སློབ་གྲྭ་ཚོ་མི་སྔ་ཕྱི་མ་གཏོགས་ཅིག་གི་ཆ་ཚང་སྐོར་ཡིན་པ་ཅང་ང་ཚོ་མི་མང་ཆེ་ཡིན་པ་ཅང་ང་ཚོ་བརྩེ་དུང་བ་འགྲིག་ག་འགྲོ་དགའ་རོགས་འགྲིག་ག་འགྲོ་རེད་པ། ཨ་ཁྱེད་རང་སློབ་འབྲིང་ཁུལ་དུ་བཀག་པ་རེད་པ། ཁྱེད་རང་བློ་སྒོ་དེ་ཕྱེ་ཡོད་མ་རེད། ད་ཁྱེད་རང་འདོད་པར་བྱས་པ་ཅང་ད་ང་ཚོ་སློབ་ཆེན་ཁུལ་དུ་དགའ་རོགས་སྒྲིག་ཟེར་གི་འདུག་ག་ད་ཁྱེད་རང་གི་སློབ་འབྲིང་ཁུལ་ཙམ་མ་ནས་ང་ཚོ་བློ་སྒོ་དེ་ཕྱེ་ཐུབ་མེད་པ་ཤ་ཤ་ཁྱེད་རང་བརྩེ་དུང་ག་རེ་མིན་ངས་གསལ་པོ་ཞེ་དྲག་ཧ་གོ་གི་མ་རེད། ཨ་ཁྱེད་རང་སློབ་ཆེན་ཁུལ་དུ་སླེབས་ཙམ་པ་མི་རྒན་ཆགས་ཚར་བ་རེད། དུས་ཙམ་པ་ང་ཚོ་ག་རེ་བྱས་ཟེར་ན་ང་ཚོ་སེམས་ལོན་ན་མ་ལོན་གང་ཤེས། སེམས་དང་བློ་སྒོ་ཁྱེད་རང་བརྩི་བ་མ་རེད་པ། ཟོག་པོ་བེད་དུ་ལོན་ཚར་བ་རེད། ཨ་ད་དེ་ལས་གནས་ཚུལ་སྡུག་པོ་དེ་ནས་ལྷག་ཡ་དེ་འདུག་ལས་ཁྱེད་རང་དེ་གིན་ཡིན་པ་ཅང་མདུན་དེ་གནས་ཚུལ་སྡུག་པོ་དེ་བཤད་མ་སོང་དོ། གལ་སྲིད་ག་རེ་བཀག་པ་ཤ་ཤ་ན་སྐྱབས་གནས་ཚུལ་བཤད་མ་སོང་ང་། ཨ་དེ་དུས་ཙམ་པ་ཁྱེད་རང་གིས་དུས་ཙམ་པ་ཧ་གོ་མདུན་དེ་བྱས་ཙང་སློབ་གྲྭ་ཁ་ཤས་དགའ་རོགས་ཅེས་འདྲི་མྱོང་མེད་སྐྱོ་དེ་འདྲ་ཅེས་ཧ་མ་གོ་དེ་འདྲ་ཨ་སློབ་ཆེན་ཁུལ་དུ་ཧབ་ཏུ་ག་དགའ་རོགས་འདྲི་ས་ཅེ། ཨ་ནི་ཐོ་རྒྱག་པའི་གནས་ཚུལ་སྡུག་ཆ་ཚང་སྐོར་དུས་ཙམ་པ་ལྷག་ཡོང་གོ་རེད། མདུན་བློ་སྒོ་དེ་ཅེས་ཕྱེ་བ་མ་རེད་པ། ད་འོ་ན་ཁྱེད་རང་གིས་ལེགས་པའི་ཕྱོགས་དང་ཨ་འདྲ་ཆ་ཚང་གསུངས་སོང་ང་། ད་ངས་ཁྱེད་རང་ལ་དངོས་ཡོད་གནས་ཚུལ་ཞུ་གོ། ཁྱིམ་བདག་ཆ་ཚང་གིས་མཁྱེན་ས་རེད། ང་ཆ་ཚང་ག་ཧ་གོ་རེད། ང་ཚོ་སློབ་འབྲིང་འགྲོ་བའི་སྐབས་སུ་འཛིན་གྲྭའི་ནང་ལ་དགའ་རོགས་སྒྲིག་མཁན་10་ཡོད་པ་ཆ་བཞག་ན། དགའ་རོགས་སྒྲིག་མཁན་10་ནང་ལ་གང་ན་གཉིས་གསུམ་ཅིག་བཏང་ཚེ་ན་ཨ་འདྲས་བྱས་བྱས་ཕར་ཚུར་དམིགས་ཡུལ་མཉམ་པོ་དེ་སློབ་སྦྱོང་ཕར་ཚུར་བྱས་སོ་སོའི་དགའ་པོ་ཞིག་ཉན་སྤུ་གུ་དེ་སློབ་སྦྱོང་ཡག་པོ་རྒྱག་ཡོད་པ་ན་དེ་དང་གཅིག་པ་སློབ་སྦྱོང་བྱེད་ག་འགྲོ་བ་བྱས་ཨ་འདྲས་ཀྱི་ཡོད་ཡོད་སྲིད་ཀྱི་རེད། ད་ཡིན་ནའི་ལས་ཅིའི་ཕྱིར་ན་ཟེར་ན་དགའ་རོགས་སྒྲིག་ཚེ་ཁོ་ཚོ་སེམས་ནང་བསམ་བློ་འཁོར་ཡ་སློབ་སྦྱོང་མ་རེད། ཁོ་ཚོ་སེམས་ནང་ཨོ་དེ་རིང་དགོང་དག་བུ་མོ་དེ་དང་མཉམ་པོ་ལྟད་མོ་ག་རེ་ལྟ་ག་འགྲོ་དགོས་ན། སང་ཉིན་བུ་མོ་དེ་ལག་རྟགས་ག་རེ་སྤྲད་དགོས་ན། དེ་རིང་དགོང་དག་ཕར་ཡི་གེ་ཅིག་བསྐུར་བྱས་ཚུར་ལམ་སང་ལན་དེ་མ་བྱུང་པ་སང་དཔེ་སྲིད་དོ་མེད། ད་དེ་གཞན་དག་ཞིག་དང་དགའ་རོགས་སྒྲིག་ག་ཕྱིན་མེད་རོ་ས། ཁོ་ཚོའི་ཀླད་པའི་ནང་རྦད་དེ་བསམ་བློ་འོ་དེ་འཁྱེར་བསྡད་ཡོད་རེད། ཁོ་ཚོའི་བསམ་བློ་ཁོ་ར་རྦད་སློབ་སྦྱོང་ཁོ་ར་ཡོད་མ་རེད། དུས་ཚོད་འདི་ལ་བརྟག་པའི་གི་ལས་ཀ་བྱེད་དགོས་དོན་དེ་ཁོ་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། རེད་པ། བྱས་ཙང་གལ་སྲིད་འདི་གས་མ་བྱུང་པ་ཟེར་ན་ཨ་ནི་ཁོ་ཚོའི་མདུན་ལམ་ཁོ་ར་རྦད་བཅངས་འགྲོ་གི་ཡོད་རེད། ང་ཚོའི་གི་མི་ཞིག་ཚང་ཁོ་ར་ལྐུགས་པ་མ་རེད་པ། ང་ཚོ་ཀྲུང་གོའི་ནང་ཚིག་早恋ཟེར་ཚིག་ཐོན་སོང་ང་། དེ་ཐོན་རྒྱུ་མཚན་ག་རེ་ན་ཨ་མི་རི་ཀ་དང་ཁོ་ཚོ་ལ་ཚིག་དེ་མེད་པའི་རྒྱུ་མཚན་ག་རེ་ཡིན་ན། ང་ཚོའི་སྤྱི་ཚོགས་ནོར་འཁྲུལ་དང་ཁོ་ཚོའི་སྤྱི་ཚོགས་འགྲིག་པ་རེད་ཟེར་གྱི་ཡོད་མ་རེད། སྤྱི་ཚོགས་འདི་ལ་དཔག་བྱས་ཡིན་པ་ཆ་བཞག་ན་早恋ཟེར་དེ་གའི་ལེགས་པའི་ཆ་ཡོང་གི་རེད། ཞན་པའི་ཆ་ཡོང་གི་རེད། ཡིན་ནའི་ལས་ཞན་པའི་ཆ་དེ་དང་ལེགས་པའི་ཆ་དེ་བསྡུར་བ་བཏང་པ་ཆ་བཞག་ན་ཞན་པའི་ཆ་དེ་ཤུགས་ཆེ་འདུག་ཨ། བྱས་ཙང་ཁྱེད་ཚོ་སློབ་འབྲིང་འགྲོ་བའི་སྐབས་སུ་དགའ་རོགས་སྒྲིག་རྒྱུ་ཡོད་མ་རེད་ད། སློབ་གསོ་འོ་དེ་རྒྱག་དགོས་རེད་པ། ད་ཡིན་ནའི་ལས་ང་ཚོ་གི་དགའ་རོགས་སྒྲིག་བྱས་དེ་གའི་བརྒྱ་ཆ་100་ཡོད་རེད། ད་ནི་ང་ཚོ་མི་རྦད་དེ་ཁོ་ར་མི་ཆ་ཚང་གི་འདོད་པ་ནང་བཞིན་རྒྱུ་གི་སྤྱི་ཚོགས་ཤིག་ལ་སླེབས་ཡོད་མ་རེད་པ། བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་གཅིག་རེད། གཉིས་ནས་ཡིན་པ་ན་ང་ཚོ་གི་ཨ་ལས་འདི་ལམ་ཁ་དེ་ཡག་པོ་ཁྲིད་མཁན་ཡི་བྱུང་ཡོད་མེད་ཙང་བྱས་པ་རེད་ཟེར་གྱི་ཡོད་རེད་པ། སྣེ་ཁྲིད་ཡག་པོ་ཞིག་དགོས་རེད། སློབ་གསོ་ཡག་པོ་ཞིག་དགོས་རེད་ཟེར་བ། ད་ཡིན་ནའི་ལ་ང་ཚོའི་སྤྱི་ཚོགས་ལ་ཅིག་བལྟས་དང་སློབ་གྲྭའི་ནང་ལ་ཨ་འདྲའི་སློབ་གསོ་འདུག་གས། ང་ཚོས་དེ་འགྱུར་བ་བཏང་ཐུབ་ཀྱི་རེད་པས། ང་ཚོ་ཁྱིམ་བདག་སྒེར་ཞིག་ནང་ལ་ང་ཚོས་དེ་འགྱུར་བ་བཏང་ཐུབ་ཀྱི་རེད་པས། ཐུབ་ཀྱི་མ་རེད། གཅིག་ནས་དེ་རེད། གཉིས་ནས་ཡིན་པ་ན་ང་ཚོ་ཁྱིམ་བདག་སོ་སོ་རང་ཨ་ལས་དེ་ཤེས་བྱ་དང་དེ་གའི་སྒང་ལ་དེ་ག་ཚོད་སླེབས་ཡོད་རེད་པས། ཅི་ཞིག་ན་བརྒྱ་ཆ་70 ང་80 60་ཙམ་སླེབས་ཡོད་ཀྱི་མ་རེད། གང་ན་བརྒྱ་ཆ་30 20་སླེབས་ཡོད་ཀྱི་རེད། སླེབས་ཡོད་ན་ཡག་པོ་རེད་རེད་པ། གཅིག་ནས་དགའ་རོགས་སྒྲིག་པའི་ལེགས་ཆ་དེ་གས་སོ་སོའི་གཟུགས་པོའི་སྒང་ནས་བྱུང་། གཉིས་ནས་དེ་གས་ཀྱི་ཁྱེད་པའི་གི་གནོད་ཚེ་དེ་གས་ལས་སོ་སོའི་གཟུགས་པོའི་སྒང་ལ་མེད་པ་བྱས་བཀྲ་ཤིས་བདེ་ལེགས་རེད་པ། ད་ཡིན་ནའི་ལས་ང་ཚོ་དཀྱུས་མ་ཞིག་ཐོག་ནས་ལྟ་དགོས་རེད་ད། ཅིའི་ཟེར་ནས་ལྟ་དགོས་རེད་ད། རེད་རེད་རེད། གཅིག་ནས་ལྟ་བའི་སྒང་ན་ཁོས་གི་གནོད་འཚེ་དེ་གས་ཁོའི་མདུན་ལམ་སྐོར་ལ་བཏང་པའི་ཉེན་ཁ་ཆེན་པོ་འདུག་བ། བྱས་ཙང་ཧ་འདའི་གནས་སྐབས་དེ་དགའ་རོགས་སྒྲིག་དགོས་མ་རེད་ཟེར་བ་རེད། ད་འདི་ལ་ཉེན་ཁ་ཆེན་པོ་འདུག་ཁྱེད་རང་གསུངས་སོང་ང་ཡ། ད་ཉ་དཔེ་དང་པོ་དེ་ཟེར་གིན་ད། ཁྱེད་རང་འདི་ཡིན་སྐད་ཆ་ག་རེ་བཤད་སོང་། ད་ང་ཚོ་སློབ་འབྲིང་ཁུལ་དུ་ཟིན་པ་ཅིག་ང་ཚོ་དགའ་རོགས་སྒྲིག་ཡིན་པ་ཅིག་ཆ་རྐྱེན་མང་པོ་ཞིག་འདུག་ག་མི། ཕར་ཡིག་བསྐུར་བ་ཞིག་ལམ་སང་ཚུར་ལ་ཡིག་ལན་མ་བྱུང་བ་ཞིག་སེམས་མ་སྐྱིད་བྱས་ཟིན་འདྲ། ཡོད་ཟེར་བ་རེད་པ། ཆོས་ཉིད་རེད་པ། ལེགས་རེད་པ། ཁྱེད་རང་གསུངས་འདི་ལྷག་ཆོག་མ་རེད་ཟེར་བ་རེད་པ། ད་ཁྱེད་རང་ཡིན་པ་ཆ་བཞག་ན། ད་ལྟའི་ཁུལ་དུ་གནས་ཚུལ་འདི་ལྷག་མ་རེད། ཡོང་མ་རེད་ད། ད་ཁྱེད་རང་ཚོ་ཨང་ག་དུས་སླེབས་དུས་ཙམ་པ་དགའ་རོགས་སྒྲིག་པ་ཞིག་སྡུག་བསྔལ་ཅི་མེད་པ་ཞིག་དགའ་རོགས་སྒྲིག་པ་ཞིག་ད་རྦད་དེ་ལྷོད་ཤིག་ཤིག་ཅིག་ད་གནས་ཚུལ་ཅི་བསམ་དུ་ག་དུས་ཡོད་རེད། སྣང་དག་མི་འདུག་ག་དུས་ཡོད་རེད། སློབ་ཆེན་ཁུལ་དུ་ཨ་འདྲས་སླེབས་སྲིད་ཀྱི་རེད། ང་ཚོ་འཇིག་རྟེན་སླེབས་སྲིད་ཀྱི་རེད་ད། ཁྱེད་རང་ག་ཤེས་སྲིད་ཀྱི་རེད་ད། མ་རེད་ད། ཨེ་དེ་སྲིད་ཀྱི་རེད། སུས་ཧ་གོ་གི་རེད་པས། སྲིད་མ་ད། སྲིད་མ་ད། ལྷག་སྲིད་ཀྱི་རེད། ས་བོན་བཅད་མ་ཐུབ་པ་སྐྱེ་བ་ག་ཚོད་ལྕགས་སྡོང་རྒྱག་གི་རེད་པས། མ་རེད་ད། དེ་གའི་གནས་ཚུལ་དེ་གའི་ཡག་པོ་ཆགས་སྲིད་ཀྱི་རེད་ལ། སྡུག་པའི་གནས་ཚུལ་དེ་ལྷག་སྲིད་ཀྱི་རེད། རེད་རེད། ཡིན་ནའི་ལས་གལ་སྲིད་གནས་ཚུལ་དེ་ང་སློབ་གྲྭ་ཆེན་མོ་འགྲོ་བའི་སྐབས་སུ་གནས་ཚུལ་ལྷག་པ་ཆགས་སྲིད་ན། ངས་ཁས་ལེན་ཐུབ་པ། ང་མི་དེ་མིན་པའི་དྲང་གནས་རེད་ཟེར་བ། ལོ་18་ལོན་ཚར་ཡོད་རེད། འགན་འཁྲི་དེ་གའི་ཧ་གོ་གི་ཡོད་རེད། ད་ཡིན་ནའི་སློབ་འབྲིང་ཁོང་ཚོ་ཡིན་པ་ཚོ་དྲང་གནས་རེད་སླེབས་ཡོད་མ་རེད་ད། ལགས་སོ། ངས་དེ་ནས་ཡིན་པ་ཆ་བཞག་ན་ང་ཚོ་ཁོང་ལ་ཞུ་ཁོང་གིས་ཞུས་པ་ནང་བཞིན་བརྩེ་དུང་ཟེར་ཐོན་ཡ་དེ་ཆོས་ཉིད་རང་རེད་རེད་པ། ང་ཚོ་བཀག་ཐུབ་མ་རེད། ད་ཡིན་ནའི་ལས་དགའ་རོགས་སྒྲིག་གི་དགའ་རོགས་རྦད་དེ་སྒྲིག་ཡ་དེ་བཀག་ཐུབ་མ་རེད། དེ་ཡིན་ནའི་ལས་དགའ་རོགས་ལོ་གཅིག་གི་མདུན་ལ་ལོ་གཉིས་ཀྱི་མདུན་ལ་སྒྲིག་ཡ་དང་ལོ་གཉིས་ཀྱི་རྒྱབ་ལོགས་ལ་སྒྲིག་ཡ་དེ་དུས་ཚོད་དེ་ཡན་ད་འདི་ལ་ཏོག་ཙམ་འགྱུར་ལྡོག་བྱེད་ཐུབ་ཀྱི་རེད་བསམ་གི་ངས་དེ་མ་ཆ་བཞག་ན། བྱས་ཙང་ང་ཚོས་དགའ་རོགས་སྒྲིག་པའི་ལེགས་པའི་ཆ་ཕྱོགས་གཏོགས་ཡོད་རེད། ཞན་པའི་ཆ་ཕྱོགས་གཏོགས་ཡོད་རེད་པ། རེད། ང་ཚོ་早恋ཟེར་ཚིག་དེ་ཡིན་པ་ཟེར་ན་ཀྲུང་གོ་ལ་ཡོད་རེད། ཕྱི་རྒྱལ་ལ་ཡོད་མ་རེད། དེ་100%ཁོ་ར་དཔག་པའི་རྒྱུ་མཚན་ཅིག་ཡོད་རེད་པ། ཕྱི་རྒྱལ་ཁོང་ཚོ་ཡིན་པ་ཟེར་ན་ཕྱི་རྒྱལ་ཁོང་ཚོ་ཅི་བྱས་ན་ཆ་རྐྱེན་ལ་ཡག་པོ་ཆགས་ཡོད་རེད། ཁྱིམ་བདག་གི་ག་ས་ལྟ་བ་དང་ཚོ་མཐོ་པོ་ཆགས་ཡོད་རེད། ཁོང་ཚོ་སློབ་གྲྭའི་གི་སློབ་གསོ་གི་དེ་ཆ་ཚང་ཡག་པོ་ཆགས་ཡོད་རེད། བྱས་ཙང་ཁོང་ཚོ་དགའ་རོགས་སྒྲིག་ནས་ལས་གནས་ཚུལ་ཤུགས་ཆེ་གང་ལྷག་གི་ཡོད་མ་རེད། དེ་ཡིན་ནའི་ལས་ཧ་ད་ང་ཚོ་གི་ཀྲུང་གོ་གི་སྤྱི་ཚོགས་ཧ་ད་ང་ཚོ་གི་སློབ་གྲྭ་ཁོང་ཚོ་ལ་མིག་བལྟས་པའི་སྐབས་སུ་ཨ་ནི་གཅིག་ནས་སློབ་གྲྭའི་གི་དེའི་ཐོག་གི་སློབ་གསོ་ལ་ཡག་པོ་བྱུང་མི་འདུག་ལ། གཉིས་ནས་ཁྱིམ་བདག་གི་ཨ་འདྲའི་གནས་ཚུལ་ཡག་པོ་བྱུང་མེད་པའི་སྐབས་སུ་གལ་སྲིད་གནས་ཚུལ་གཞན་པའི་ཕྱོགས་སུ་ལབ་པ་ཆ་བཞག་ན་དེའི་ཁྱད་ཆོས་ཀྱི་རྒྱབ་ལོགས་ཀྱི་གནོད་འཚེ་དེ་ཡིན་པ་ཟེར་ན་མི་སུ་གཅིག་གིས་འགན་འཁྲི་འཁྱེར་ཆོག་གི་མི་འདུག་བྱས་ཙང་ང་ཚོ་གི་ལེགས་པའི་ཕྱོགས་དེ་གས་སྲིད། ཞན་པའི་ཕྱོགས་དེ་གས་སྲིད། ཨ་ནི་ཁྱེད་རང་གི་སྤུ་གུ་ལས་སྲིད། ཁྱེད་རང་གི་སྤུ་གུ་མདུན་ལམ་དེ་སྲིད་རེད་པ། བརྩེ་དུང་གལ་ཆེ་དོ། ཨ་ནི་ཨ་ལས་ཁྱེད་རང་གི་ལྟོ་ཕོགས་དེ་གལ་ཆེ་དོ་དེ་སྲིད་བྱས་ཨ་ནི་མཇུག་ཤོས་དེ་གདམ་ག་ཟེར་རོགས་ཞུ་ཡ་ཡིན། ལགས་སེ། མཇུག་ཤོས་དེ་ཡ་ཨ་ནི་ཁྱིམ་བདག་ཚོ་ཡ་ཞུ་ཡ་ག་རེ་ཟེར་ན་ང་ཚོ་དེ་རིང་ཁ་བྱང་ཨ་འདྲས་གདམ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གང་ག་ལོག་གི་ཅིག་ཁྱེད་རང་ཚོ་ཡ་ཞུ་འདོད་པ་དེ་ཡིན་ནི། བརྩེ་དུང་ཟེར་དེ་མ་གཞི་ཁོ་ནས་ཁོ་རང་རང་ལ་ཡ་ད་ཅིག་གནོད་འཚེ་གང་ཡང་ཡོད་མ་རེད། འགྲིག་ནོར་ཡ་གང་ཡང་ཡོད་མ་རེད། དེ་ལས་དེ་བས་ཀྱང་མ་ཟད་སློབ་སྦྱོང་དང་བརྩེ་དུང་བར་དུ་ལས་རྦད་དེ་ད་ང་ཚོ་ཁ་གཏད་མིན་པ། ཡིན་ནའི་ལས་ད་ང་ཚོ་དེ་རིང་ཁ་སང་གི་སློབ་འབྲིང་གི་སྤུ་གུ་དེ་ཚོས་ཨ་ནི་ཁོང་ཚོ་སོ་སོའི་གི་བྱ་སྤྱོད་སྒང་དང་ཡང་མིན་ན་ཁོང་ཚོའི་མཚོན་ཐབས་སྒང་ལ་ཡིན་པ་ཆ་བཞག་ན་འགྲིག་མིན་གི་ཅིག་བཤད་སྟངས་ར་འབྱོར་བ་བྱས་ཙང་འོ་དེའི་རྐྱེན་པས་གི་ཨ་ནི་ང་ཚོའི་ཁྱིམ་བདག་ལྷན་རྒྱས་དང་རྒན་ལགས་ལྷན་རྒྱས་ཀྱིས་ཡིན་གཅིག་མིན་གཅིག་སྤུ་གུ་ཚོ་ཡང་ཁྲིད་སྟོན་ཡག་པོ་བྱས་ཞུ་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་ང་ཚོ་ནམ་རྒྱུན་ནང་བཞིན་བྱས་ཙང་ང་ཚོའི་གི་དེ་རིང་གི་རྩོད་གླེང་གི་འཐབ་པ་པོ་སུ་ཡིན་མིན་སུ་གཏན་འཁེལ་ཞུ་ཡ་རེད་ཟེར་ན་ཁྱེད་རང་ཚོས་གཏན་འཁེལ་ཞུ་ཡ་རེད་ལ། ཨ་ནི་གལ་སྲིད་ང་ཚོའི་གི་དྲང་ཕྱོགས་ཀྱི་རྒན་ཡིད་རྡོར་ལགས་ལ་ཡང་མོས་མཐུན་ཡོད་པ་ཆ་བཞག་ན་ཨང་འོ་དེ་ཡང་ཨང་ཀི་1བཞག་རོགས་གནང་། གལ་སྲིད་ང་ཚོའི་ལྡོག་ཕྱོགས་ཀྱི་རྒན་པ་སངས་ལགས་ལ་མོས་མཐུན་ཡོད་པ་ཆ་བཞག་ན་འོ་དེ་ཡང་ཨང་ཀི་2བཞག་རོགས་གནང་། དེ་རིང་གི་ང་ཚོའི་ནང་དོན་ཚང་མ་ལོ་མཇུག་བསྒྲིལ་སོང་ལ། ཐུགས་རྗེ་གནང་། Thanks for watching.